Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ཉི་མ་གསུམ་པ་རེད། ཨ་ནི་ད་དེ་རིང་འགྲོ་ཡིན་ན་ང་ཚོ་ཕི་ར་ལ་འགྲོ་ཡ་རེད། ཨ་ནི་སན་ཏོ་ནོ་རི་ག་ཅིག་རྒྱལ་ས་དེ་རེད་ཤག་ཡ། ཨ་ནི་ཕར་ལ་ང་ཚོ་འགྲོ། ཨ་ནི་ཝོལ་ཀེ་ནོ་ལྟ་ག་འགྲོ་ཡ་རེད། ཨ་ནི་ཝོལ་ཀེ་ནོ་ལ་ཁ་ལག་རེད། བི་ཀི་ནི་ཚོ་དེ་ཅིག་ནག་པོ་རོ་གྱོན་ན་ཡག་ག་ཡོད་རེད་ས། གཞན་པ་ཚོན་ར་ཕིར་ས་ནི་ཡོང་ཅི་ནས་དང་པོ་གྱོན་གྱོན་རང་རྒྱ་བྱས། ཨ་ནི་ཌི་རེ་སི་ནག་པོ་བྱས། ཕར་ལེན་ན་ཇུ་ཝེ་ལི་ཚོ་ཚང་མ་མར་ཕུད་འདུག་ཨ་ནི་རྗེས་ལ་དེ་ནེག་སི་ཐོག་ལ་ཨེག་སི་ཆེན་ཇི་བྱེད་ཅིག་ཁྱེར་ཡོད་ཡ། ཨ་ནི་ད་ལ་ཕར་འགྲོ། ཨ་ནི་ཕི་ར་ལ་སླེབས་སོང་། ཨ་ནི་ད་ནི་མ་བརྒྱུད་རིམ་ལོ་རྒྱུས་གསུང་དགོས་ཡོད། ཨ་མ་སྙིང་རྗེ་ལ་ཅ་པལ་ཆུང་ཆུང་རེད། རྒྱབ་ལ་ཤི་ད་སྙིང་རྗེ་ལ། ད་དེ་དེ་ཆུ་དེ་ཤི་ད་དེ་ནས་མ་ང་ཚོ་རྗེས་ལ་གྲུ་གཟིངས་ཟིན་མ་ནས་ཝོལ་ཀེ་ནོ་དེ་ནས་མ་ལྟ་ག་འགྲོ་ཡ་རེད། ད་དེ་བིའུ་ད་ད་གྲོང་རོང་ཚོའི་སྙིང་ཆུང་མོ་སྤུ་གུ་ཆུང་ཆུང་ཞིག་ད། ཨ་མ། Outfit of the day སྟོན་ད། ཨ་ཡང་ཇེལ་ཅན་ཅིག་ཡོད་ལ་ད། ང་ཚོ་ཡ་ལིཕ་ཡ། ལིཕ་ནང་ལོགས་ལ་ཡིན་ན་མི་བཞི་བཞི་འགྲོ་ཡ་རེད་ཤག་ཨ་ནི་ཊི་ཀེ་ཊི་མི་གཅིག་ལ་ཡ་སྒོར་མོ་དྲུག་དྲུག་རེད་ཤག་ཝན་ཝེ་གཅིག་པུ་རེད་ད་ལ། ཨ་ནི་སྟབས་ཡག་ནས་མི་བཞི་བཞི་འགྲོ་ཡ་རེད་ཤག་ཨ་ནི་ལྔ་དྲུག་འགྲོ་ནས་འགྲིག་ག་ད་འགྲིག་ཤག་དྲུག་བཞི་རེ་རེད་འདུག་ནས་ཡ་རི་སན་སི་ཀི་རིན་གྱི་ཆུ་ནང་མ། ངས་ག་ཅི་དེ་རེད་སྐམ་ནི་ཁ་ལག་རེད། ཨོ་ཐང་མ་འདི་ཨོ། ཨ་ནི་དེ་ད་བིའུ་དེ་སྙིང་རྗེ་མོ་འདུག་འདི་མ་གོམ་པ་རྒྱག་ནས་སླེབས་ན་འགྲིག་འདུག་ད་ཕ་ལ་ང་ཚོ་གོམ་པ་རྒྱག་ནས་སླེབས་བསྡད་ཡོད། ང་ཚོ་ཡང་སྐར་མ་3་ནང་ལ་མར་སླེབས་འདུག་ལིཕ་གི་ལིང་ནས་ཟིན་ན་ནི་གཞན་པ་གོམ་པ་རྒྱག་ན་སྐར་མ་20་ཕྱེད་ཀ་འགྲོ་ཞིག་འགོར་གྱི་ཡོད་ས་རེད་ཡ། ཨོ། ཀེབ་ཊའུན་ནས་བིའུ་ཡོད་སྙིང་རྗེ་མོ་འདུག Worth it. ཨ་ནི་གལ་སྲིད་གོམ་པ་རྒྱག་ནས་འགྲོ་ན་ཨ་ནི་ཁྱོད་ཚོ་ལ་བོང་གུ་སྒང་ལ་ཞོན་ནས་མར་འགྲོ་ཡ་བྱས་འདུག་ཡ། འདི་འདི་ཁྱོད་ཚོ་གོམ་པ་རྒྱག་ནས་འགྲོ་ན་བིའུ་འདི་རེད། འདི་ལ་བོང་གུ་སྒང་ལ་ཞོན་ནས་འགྲོ་ཡ་ད་འགྲིག་ཤག་ཡ། ཡིན་ནའི་ངེད་ཀྱི་རེ་ཀོ་མེན་ཌི་ལ་ནི་གོམ་པ་རྒྱག་ནས་འགྲོ་ན་རང་ཡག་ས་རེད་བསམ་གྱི་འདུག་ཡ། ཨ་ནི་གལ་སྲིད་ཁྱོད་རང་ཚོ་གོམ་པ་རྒྱག་ནས་ཐང་ཆད་ཀྱི་ཡོད་ན་ནི་ལིཕ་ནས་ར་བོང་གུ་མ་ནས། ཨ་ནི་དེ་ད་མར་སླེབས་ན་ཨེ་གི་ཕ་གི་ལ་དེ་སུ་ཝི་ནིར་ཚོང་ཁང་འགྲོ་འདུག་ཨ་བ་ལ་ཚོང་ཁང་ལ་ས་དེ་ཨེ་ལེ་རོ་མ་འདུག་མར་ཀེ་ཊི་ཆུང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 ་རེད་ཤག་འདི་ལ་གྲུ་གཟིངས་དགོས་ཡིན་ས་རེད་ཡོ། ད་ང་ཚོ་ད་ལྟ་འདི་མ་གྲུ་གཟིངས་ཟིན། ད་ལྟ་པ་ལ་ང་ཚོ་སྒུག་བསྡད་ཡོ། གྲུ་གཟིངས་ཟིན། ཨ་ནི་ཕར་ཕྱོགས་ཨའི་ལེན་ཌི་དེ་ལ་འགྲོ་ཡ་རེད། ཨ་ནི་བོལ་ཀེ་ནོ་ཆགས་ས་དེ་ལ་ཡོ། དེ་ལ་ད་དུང་ཨའི་ལེན་ཌི་ཟུར་ལ་གཉིས་འདུག་ཡོ། ང་ཚོ་ཏེ་རི་ས་ལ་དེ་ལ་འགྲོ་ཡ་མ་རེད། ང་ཚོ་གཞན་པ་དེ་ལ་འགྲོ་ཡ་རེད་ཡོ། ཨ་ནི་ཧོ་དེ་ལ་ནི་ཧོཊ་སི་པི་རིང་ཆུ་ཚ་བོ་འདྲ་ཞིག་ནས་འདུག་བོལ་ཀེ་ནོ་ཨེག་ཊིབ་ཡིན་པ་ང་ཚོ་ཧ་གོ་ས་ཡ། ཆུ་ཚ་བོ་འདུག་ཡ། ཌིག་རི་40་ལ་སོ་སེལ་ཤི་ཡས་ལ་ཡིན་ད། ཨ་ནི་འདི་ག་ཅིག་བོལ་ཀེ་ནོ་བ་ཅང་ཚོ་དྲི་མ་ཁ་སྐད་ཚང་མ་ཡོ། ད་ང་ཚོ་རི་སེབ་ཤན་གི་ཨེ་འདྲས་འགྲོ་ཞིག་ལ་སོ་ཡ། རི་སེབ་ཤན་ནིས་གི་ཡོ། ཨ་ནི་ང་ཚོ་ཕ་ལི་ར་ནི་བོལ་ཀེ་ནོ་ག་ཅིག་དྲི་མ་ཁ་ཡི་འདུག་མི་འདུག་ལྟ་གོ་ར། ཨི་ཡ། ད་ང་ཚོ་གྲུ་གཟིངས་འདི་ཡ་ཀམ་པ་ནི་འདི་ནས་གཏོང་ཡོད། དེ་ལ་ཨོབ་ཤན་གསུམ་འདུག་ནི་དང་པོ་དེ་ང་ཚོ་དང་ཤོས་པོ་ལི་ཤ་ན་འདི་གཏོང་རོགས་བྱེད་ཡོད། མི་གཅིག་གཅིག་ལ་སྒོར་མོ་75་རོགས་བྱེད་ཤག་འདི་ཡིན་ན་ཡོད། ད་ལྟ་ངེད་ཀྱི་ཨའི་ལེན་ཌི་ཏི་ར་ས་ལ་ཡ་ཞིག་ལ་ས། ཁོ་ཚོ་ལ་འགྲོ་གི་འདུག་ནི་དགོང་དག་ཁ་ལག་སི་པེ་ཤལ་ལས་བྱེད་འདུག་ཡོད། ཨ་ནི་འདི་ང་ཚོ་གི་ག་ཡིན་གཏོང་མེད་ལ་ན་ཡོད། ཕ་ཕྱོགས་ཏི་ར་ས་ལ་ཡོད་གྲོང་གསེབ་རེད་ལས་འདུག་ཡོད། ཊུ་རིསི་མང་ཆེ་འགྲོ་གི་མ་རེད། ཨ་ནི་ཆུ་ཚོད་2་ཕར་ལ་བཀག་ཡི་འདུག་ནི་བོ་རིང་ཆགས་ཡི་རེད་བསམ་སོང་ཡོད། ཨ་ནི་འདི་རུ་ཡིན་ན་ད་ད་ག་སི་ཊོ་རི་ཤ་ནི་སན་སེཊ་ལྟ་ཨོབ་ཤན་འདུག་ཡ། འདི་ཚོ་གཉིས་ཡིན་ན་གང་ཡིན་ན་སན་སེཊ་འདི་ང་ཚོ་རྗེས་ལ་ཨོ་ཡ་ལ་འགྲོ་ར་ཨི་ཡ་ལ་ཡི་དོ། ཨ་ཧོ་དེ་རང་ལ་སྐད་གྲགས་ཚོང་ཁ་རེད་ན་སན་སེཊ་རེད། ནི་ང་རང་ཚོ་ཕར་རང་ལྟ། ད་འདི་རུ་ཡིན་ན་ཁ་ལག་ཡོད་མ་རེད། ཧོཊ་སི་པི་རིང་འདི་ཡོད་གང་ལས་འདི་ཡོད་ད་ཡང་བོལ་ཀེ་ནོ་ཊུར་བྱས་ནི་ང་ཚོ་ཆུ་ཚ་བོ་ལ་ཆུ་རྐྱལ་རེད་ཡོད། ཨ་ནི་ཁ་ལག་ང་རང་ཚོ་རྗེས་ལ་གཞན་པ་བྱས་ནས་དེ་ལ་ཆུ་གི་འགྲམ་ཁོ་ར་ལ་རྫིག་པོ་རུ་སྐྱིད་པོ་བྱས་ནས་ཡ་ཟ་ཡ་ཡོད་ར་ཡ། བིའུ་པོའིན་ཊི་སྙིང་རྗེ་མོ་བྱས་ནས་ལྟ་ནི། འདི་ལ་སྒོར་མོ་མི་རེ་རེ་ལ་25་འགྲོ་རེད་ཤག་འདི་ལ་30་འགྲོ་རེད་ཤག་བསམ་སོང་། ཨ་ནི་འདི་གང་འདི་ལ་75་བྱས། ཨ་ནི་ཁྱེད་རང་ཚོ་ཡང་ཁ་ལག་སོ་སོ་གྲུ་གཟིངས་ནང་ཟ་མཁན་འགྲོ། ཨ་ནི་ཏེ་ར་ས་ཨའི་ལེན་ཌི་ལྟ་མཁན་འགྲོ་ན་ཡང་གང་དེ་ལེན་ན་འགྲིག་གོ་རེད་ཡ། ང་རང་ཚོ་ཡ་རྩིས་གང་ག་རྒྱག་ར་ནི་ཁ་ལག་ནང་ལོགས་ལ་ང་ཤ་མེད་ར་ཡང་ཨོབ་ཤན་ཡོད་མེད་ཧ་གོ་མ་ར། འདི་ད་གང་ལ་བིའུ་བྱས་ནས་བིའུ་བྱས་ཟ་གོ་སོ་སོ་སོ་ཨོབ་ཤན་འདི་ནས་ཡ། Fresh juice, beer. གྲུ་གཟིངས་དེ་འདྲ་རེད། བོལ་ཀེ་ནོ་ཐོར་ནས་འདི་འདི་ཆ་བཞག་དམར་པོ་དང་། འདི་ཚང་མ་རེད། བོལ་ཀེ་ནོ་ཐོར་ར་འདི་ཚང་མ་ཆ་བཞག Oh my god, ཆུ་ཀ་ལར་མཐོང་གི་འདུག་དེ། Island is one of the youngest volcanic formations in the world. It was formed here a bit over 500 years ago. Around you is actually the active crater and the biggest crater in the world. འདི་གང་ག་ཧའིཀ་བྱེད་འདུག་ང་ཚོ་ད་གོམ་པ་རྒྱག་ས་བ་ཞིག་ད་འདི་ཨོལ་ཌེསི་ཊི་ལ་བ་རེད་ཤག་ཨ་མ། འོད་སྣང་ཆེན་པོ་འདུག་དེ་ཟུར་ག་ཅིག་རྡོ་ཚང་མ་ཡ། ལ་བ་འདི་ཚོ་ཞིག་ང་ཚོ་འགྲོ་ས་འདི། ལ་བ་རྙིང་ཤོས་དེ་རེད། ཝོལ་ཁེ་ནོ་དང་ཤོས་ཐོབ་ཀྱི་ཡོད། འདི་ཚང་མ་ལ་བ་རེད་རྙིང་པ། ང་ཚོ་ཡ་ད་ལྟ་ལ་བ་ཡ་དངོས་གནས་ཀྱི་མཐོང་གི་མ་རེད་ད། གལ་སྲིད་ཁྱེད་ཚོ་འདི་མཐོང་ན། ཁྱེད་ཚོ་ཌེན་ཇར་ལ་ཡོད་རེད་ལ། ཡར་སླེབས་ཤོག་ནི། ཏིག་སང་ནས་དུ་བ་ཐོན་གི་འདུག་ཚ་བོ་ཡོད་དུས་ནང་ལོགས་ལ། དུ་བ་འཐུང་གི་མེད་གང་ཡོད། དུ་བ་ཚ་བོ་འདུག་དེ་ཕའི་ནལ་ལི་ཊོབ་ལ་སླེབས་སོང་ཡ། མེ་ཌི་ཆགས་སོང་ཡ། ཁྱེད་ཚོ་ཕ་གི་ལ་མཐོང་ས་དུ་བ་དེ་ཡོད། གཙང་མ་ཞིག་ནང་ཚུར་སླེབས་འདུག་ཚ་བོ་འདུག་ཡ། ད་དེ་ལ་ཨེག་ཊིབ་རེད་ས་འདི་ཚང་མ་ད་ལྟ་ང་ཚོ་བ་ས་ཡོད་ཀྱང་འདུག་ཡ། ཡར་འགྲོ་ན་ཨེག་ཊིབ་ཚ་ཤོས་དེ་རེད་ས། མགོ་ནས་ཟུར་གཅིག་ལ་འགྲོ་ན་ཨ་ནི་མོ་ད་ལྟ་ནོན་ཨེག་ཊིབ་རེད་ལ་ཟེར་ཡ། རྡོ་ད་ལྟ་ཚང་མ་དེ་ལ་མ་ད་ཚང་མ་འདུག་ད་འདི་ཚོ་ཚང་མ་ཡ། ཉི་མ་ཉི་མ་དང་ཤོས་ཕར་སི་ཊི་མཐོང་དུས་ཚང་མ་བྱས་ཚང་མ་དེ་རེད་ས། ཨ་ལ། ཚང་མ་ཕི་ལི་ནས་སི་ཏིག་དུ་བ་དེ། ལ་ཀྱུ་དེ་ཡོ། ཁྱེད་ཤུ་ཙའོ་དོ་ཡ། ཁུང་དོ། དེ་ཚོ་དེ་ཚོ་ཚིག་སྐྱོར་རོ། ད་ང་སྨོན་ལམ་འགྲོ་བྱང་དེ་རུ་བཏང་དེ། གནས་སྐོར་བྱེད་པ་དང་གཅིག་པ་རེད་ས། ནེ་ཅུ་རལ་ར་ལ། ཧེ་ལོ་ཨ་མ། ག་འདྲ་འདུག་ག་ཅི་འདུག་ཨ་མ། འདི་ལ་ད་ངས་ཡུ་ཊུབ་ནང་ལ་མི་ལྟ་མཁན་ལོ་རྒན་པ་འདྲ་ར། ཡར་གོམ་པ་བརྒྱབ་ནས་སླེབས་ན་འགྲིག་འདུག་ཡ་ད་ཛ་ན། སེམས་ཤུགས་མ་ཆག་ལེ། སེམས་ཤུགས་མ་ཆག་ཡོད་མ་རེད་ག། དེ་ངའི་པཱ་ལགས་ལ་སེམས་ཤུགས་དགོས་ར་མ་ཆག་ང་ཚོའི་གཉེར་འགྲོ་ཚར། མ་ཆག་མ་ཆག་ཧ་ལས་པ་ལ། གྲུ་གཟིངས་ལ་རང་རྐྱ་སླེབས་སོང་ཡ། ནི་བ་ལ་ཅང་ཚོ་ཆུ་ཉོ་འགྲོ་སོང་ཡ། ཁ་ཡོད་ཀུ། Oh my god. ང་ཚོ་ཡ་སྔོན་ནས་མ་སྔོན་ནས་གང་ཚོང་ཁང་ཡོད་ཤོས་ཟེར་ཏེ་རྒྱ་གར་ཐོ་རེ་ན་ཨེག་ཊིབ་ཝོལ་ཁེ་ནོ་ར་སུ་བཙོང་དགོས་ར་ཚོང་ཁང་འགྲོ་ཟེར་ནས། ཁ་མ་ཁྱེད་ཡོད་ཚོགས། ད་ང་ཚོ་ཕར་ལ་འགྲོ་རེད། ཧོཊ་སི་པིང་སའིཌ་ལ་ཡ་ར། ཨ་ནི་ཧོཊ་སི་པིང་ལ་ཕལ་ཆེར་ཨེ་རེད་དོ། ནེ་ཅུ་རལ་ག་ཅིག་ཆུ་ཚོ་ཡིན་ན་གཟུགས་པོ་ག་ཅིག་ནད་པ་པུས་མོ་ནད་པ་སྒལ་པ་ནད་པ་ཚང་མ་བརླག་ལེ་དོ། ཨ་ནི་ང་ཚོ་ནམ་རྒྱུན་སྒལ་པ་ན་དེ་ངེས་ཅིག་ཡོད། ཧོབ་ལས་ཅོ་སྒལ་པ་ནད་པ་མགྱོགས་པོ་དྲག་ཤོས་ལས་ཅོ། ཆུ་ཚ་བོ་ལ་ཞེ་ཧོཊ་སི་པིང་། ཨེ་ཅི་མ་ཚོ་མི་བུ་ཡ་ཞུ་རུ་ཡོད་སམ་ས་ཁྱབ་ཡ། ད་འདི་སུར་ཁྱོད་ཚོ་ངོ་ཤེས་ཀྱི་ཡོད་དེ་ལས་འདི་གློ་བ་ཞིག་ལས་དེ་ཤི། གློ་བ་མི། ཁྱེད་ཁོས་ཡ་དམ་པ་ཆུ་ཁྱོད་རོ་མི་འདུག་ད། ཆུ་དང་དམ་པ་ཆུ་འགྲོ་ད་སལ་ཕུ་རིག་རེད་ས། ཆུ་ཀ་ལར་ཁོ་ར་བྲའུན་རེད་ལ། ར་འདུག་ར་འདུག་ཀྱེ། ད་ཡ་སྐྲ་རྣོན་པོ་བཟོས་མེད་ད། ད་ཡ་སྐྲ་རྣོན་པོ་ཆགས་ཆུང་གོ་ད། Oh my god. ད་ངས་ཡོད་ད་རིང་ཡ། དུག་ལོག་ཆེན་པོ་ཅན་བྱས་དེ་འདི་ཉོ་བས་ཡོད། ད་ཡ་ས་ད་གི་ཆུ་གི་དུག་ལོག་ཅན་ཕྱི་ཚན་ཡོད། ད་ག་སྟེ་སྟ་ལི་དུ་མ་ལོ་ཤེས་པ། ཁ་ལ་རེད། ཆུ་ཚ་བོ་ལ་ཡི་ད་ཆུ་ཚ་བོ་ཡོད་ཚ་བོ་རོ་མི་འདུག་ཡ། འདྲེ་རོ་རེད་ཤག་ནི། ཤིམ་ཧ་ལས་བ་རོ་ང་ཚ་བོ་ཨེགས་པེག་བྱེད་ཀྱི་འགྲོ་མ་ཤག་ད་དེ་ཨའུ་ཊི་རེད་ད། ད་ཡ་ཟ་ཁང་ཡོད་ཚད་ལ་ས་ཡ་འདི་ལ་Indian and Thai restaurants. I don't take a thing too light, so when you like, you be doing your thing. I know you right, been a minute since I met you by now. I know you right, like a motherfucker, fuck what they saying. I hold you tight, told the world I need a break like a drum roll. Plus you got enough soul, I speak. ད་དེ་ལ་ཟ་ཚར་ཡིན། ཞིམ་དྲགས་བྱུང་སོང་། གང་ལ་འདུག་ཡ། ང་ཚོ་ཟ་ཁང་གང་ཚོ་ལ་འགྲོ་མེད། The rest Indian is best. Got an attitude, but that's your style. Maybe if I could get up in your latitude. དེ་ནས་མ་འདྲེ་སླེ་ར། ད་ག་ཡིན་བྱུང་བ་འདུག་ཡོ། ཨ་ནི་དེ་སན་སེཊ་དང་ཚང་མ་དེ་ཚང་མ་ལའིན་འདི་བིའུ་ལྟ་ག་ སླེབས་ཤག་སན་སེཊ་ནས་སོང་བ་དེ། ད་ལྟ་རང་ང་ཚོ་ཡ་སན་སེཊ་ཕུལ་གང་ང་ལྟ་ཚན་ཡོད། ཁྱེད་ཚོ་མཐོང་ས་བི་ཌིའོ་ཡི་དེ་ཞིག་ཊའིམ་ལེབ་སི་བཟོས་ཏྲ་ཞིག་ལག་པ་གུ་དེ། གལ་སྲིད་འོ་དེ་ལྟ་ཡ་ན་ཁྱེད་ཚོ་ཡ་གྲོང་ཁྱེར་སི་ཊེ་ཤན་ལ་འགྲིག་གི་ཤོག་འོ་དེ་བ་ས་ནས་འཛུལ་ན་འགྲིག་ཤག་ཡོད། ཟ་ཁང་འགྲོ་ན་འགྲོ་ན་འགྲིག་གོ་རེད། ཨ་ནི་ང་ཚོ་འགྲོ་ན་གྲོང་ཁྱེར་སི་ཊེ་ཤན་ནང་མ་འགྲོ་ཡིན་པ། ཟ་ཁང་ལ་ཞིག་དེ་འགྲོ་མེད། ཁྱེད་ཚོ་དེ་ཧོ་ཊེལ་ཨེ་ཊི་ལན་ཊིས་འགྲམ་ལ་སླེབས་ནས་ཨ་ནི་བིའུ་སྙིང་རྗེ་མོ་ཡིན་ད། སན་སེཊ་བིའུ་ཚང་མ་དེ་ལ་དེ་ལ་this happening area འགྲོ་རེད་ཤག་ནི་ད་ང་ཚོ་དེ་བྷས་སི་ཊོབ་ནས་ང་རང་ཚོ་མར་བབས་ཚར་ཡིན། ཨ་ནི་ད་རང་རྒྱ་བི་ཀི་ནི་ཅེན་ཇི་བྱས་ནས་ང་ཚོ་ཇ་ཀུ་ཙི་ལ་ལུས་ཕྱིན་བསྡད་ཡིན། Next morning. ཨ་ནི་ད་ད་རིང་ང་ཚོ་ཨི་ཡ་ལ་འགྲོ་ཡ་རེད། ཨ་ནི་ཨི་ཡ་ལ་ད་མིང་འདི་ག་ཡོད་རེད་ན། ཁང་པ་སྒོ་སྔོན་པོ་ཞིག་དང་ཨེ་འདྲ་གསུམ་རང་གསུམ་ཡོད་རེད་ཡ། ཨ་ནི་འོ་འདི་ག་ལ་མེཆ་བྱས་ནས་ང་གི་ད་རིང་ཕ་ལོ་སྔོན་པོ་ཡིན། ཨ་ནི་ཕ་ལ་ད་ག་ལ་པར་རྒྱག་ས་ཤོཊ་དེ་ཚོ་ངས་ད་ག་ཨིན་སི་ཊ་གྷ་རམ་ད་ག་ལ་ཡུ་ཊུབ་འགྲོ་ནས་མཚན་པ་ཕ་ལ་ག་འདྲས་སླེབས་ཡིན་མེད། ཁ་ལན་ད་ག་ལ་དང་པོ་བི་ལ་འགྲོ་ད་ཕི་ར་ལ་ཡ་དེ་ལ། དེ་ཚང་མ་ཁུ་ཁྱུ་ཁུ་ཁྱུ་ཡ་འདྲེ་འདྲེ་སྐོར་སྐོར་རྒྱན་འགྲོ་ག་ལི་ག་ལི་གི་མ་ལ་ཡ། ཨ་ནི་ཧ་གོ་མི་འདུག་མིས་ཆ་ཡི་དོ་ཡང་ཙམ་ཙམ་ག་འགྲོ་དགོས་མིན་ཚོ། སོ་ཡ་ནི། གལ་སྲིད་ཁྱེད་ཚོ་གཞུག་མ་སླེབས་ན་ང་ཚོ་ཧོ་ཊེལ་གཡར་ས་དེ་གཡར་ཡིན་ན། དེ་ཁར་ཐུག་ལི་ར་འདི་ལ་བྷས་སི་ཊོབ་དེ་རང་འདུག་དེ་ནས་ཕི་ར་ཌའི་རེཀ་ཊི་འདུག་ད་ང་ཚོ་དེ་ལ་བྷས་སི་ཊོབ་ཡོད། ད་རིང་ད་སྐར་མ་20་ནང་ཁོ་རང་སླེབས་ཡོད། ཨེགས་པི་རེ་སི་དེ་རེད་དོ། འདི་ནང་སླེབས་པ་དང་ནི་ཕི་ར་ནས་ཨི་ཡ་དེ་ལ་བྷས་ཅིག་ཟིན་དགོས་རེད། སྐར་མ་ཁ་ཤས་སྐར་མ་10་ནང་འདི་ཡོད་ས་རེད། དེ་ནས་15་ཡིན་འགྲོ་ཞིག་ལ་སི་ཡོད། ཁྱོད་ཚོ་དེ་འདི་ནས་ཨེ་འདྲས་ལི་ར། འདི་ཁར་ཐུག་འགྲོ་ར་དེ་ཅི་ཡ་ལོ་པར་ཅི་ད་ཁར་ཐུག་འགྲོ། ཚོ་ཡ་ཚོང་ཁང་འདི་མཐོང་གོ་ར། འདི་ནས་མར་ས་ལ་རྒྱུ། ཨ་ནི་ཁྱོད་ཚོ་དེ་འདི་ནས་མར་ཁར་ཐུག་འགྲོ་ར་མི་མང་པོ་ལི་མི་འདུག་ཨ་ནི་ཕ་ས་ནས་འགྲོ་ན་ད་ནི་སྒོ་རོ་ཅིག་རྒྱག་ཡོད། འདི་ནས་མར་ཁར་ཐུག་འགྲོ་ཡ་རེད་དེ་ག་ནི་འདུག་དེ་ན་སྒོ་རྒྱག་དོ། འདི་ནས་ཁར་ཐུག་ཤོག་འདི་ཁྱོད་ཚོ་འདི་ནས་རེད། དེ་ད་ག་དེ། Love Line. Love Line. ཨ་ནི་དེ་འདི་རེད་ད། ཨ་ཁྱེད་ཚོ་བླུ་ཌོམ་འདི་ཡོད་ན་མེད་ན་སུ་འདི་དེ་དོ། ཨ་འདི་ནི་ཌི་ཕ་རེན་ཨེང་གལ་ནས་སྟོན་དགོས་ཡ། ད་ལྟ་གཅིག་དེ་ཆ་ས། ལའིན་རེད། པར་རྒྱག་ཚོ་ལ་ཡ་ལའིན་ཡ་ཞུ་སྒྲིག་དགོས་དུས་ཡ་ནི། ལའིན་སྒྲིག་ན་བོར་ཐི་རེད་བསམ་གྱི་འདུག་པར་ཁང་པ་སྔོན་པོ་འགྲོ་དང་ཨེ་འདི་འགྲོ་ལ་པོ་སི་ཐུབ་བྱེད་འགྲོ་ན་ཡ། ད་དེ་དེ་ཅོ་བིའུ་པོའིན་ཊི་དེ་སླེབས་སོང་། ཕལ་ཆེར་དེ་གང་ངང་དོན་ཆུ་རེད། ད་དེ་ད་དེ་ཨའི་སི་ཀྲིམ་ཟ་ག་ཞིག་ཡིན། ང་ཚོ་ཁ་ལག་ཟ་ག་སླེབས་ཡིན། ཕི་ར་ལ་སླེབས་ཡིན་པ། Cheers. ད་དེ་ཨ་མ་ང་གཉིས་བེཇ་འདི་བླངས་ཤག་ད་ཡ་ད་ཡ་ཕ་ནས་ཚུར་སླེབས་ཚར་ཟེར་ནང་ལ་ནི་ཏིས་ཅིག་དེ་དུག་ལོག་ཨའུཊ་ཕིཊ་ཅེན་ཇི་ཡིན་པ་ནི་ད་ང་ཚོ་ད་ལྟ་ཁ་ལག་ར་རང་རྒྱ་བིཆ་ལ་འགྲོ་ཡ་ཡིན། སུ་པར་མེན། སུ་པར་མེན་ཅིག་རྒྱུ་ད་རེད། ཚུར་ཤོག་ད་ཚུར་ཤོག་ད། དེ་ད་ལས་སོ། ཨ་ཆུ། ང་ཚོ་ཚང་མ་ལུག་ཅིག་ལས་གཏམ་བཟང་གི་མི་དེ་ལ་བཤད་དེ་བསྡད་སུམ་པ་ལད་མོ་བཟོ་བཤད་དེ་རེད་འགྲུལ་དེ་རེད་མགོ་སྐོར་བཟོས་ནས་ང་ཚོ་ཚང་མ་མཉམ་པོ་ཡིན་ན་དེ་རིང་ཡིན་ན་སྐྱིད་པོ་བཏང་དགོས་རེད། རྨོ་ལ་རྨོ་ལ་ཨ་ཅེ་ཅོ་ཅོ་ཤོད་དང་ཤོད་དང་ལྷག་དཀར་ཡིན་ན་ང་ཚོ་འགྲམ་དགོས་རེད། དང་པོ་རྐང་པ་གཡས་པ་བྱས་ལ་གཡོན་པ་བརྡབ། ག་ལེ་ག་ལེ་བྱས་ནས་སྐོར་ར་རྒྱུག་ལག་པ་མཉམ་དུ་བཀུག་སྟེ་སྐེད་པ་གཡུག་གཅིག་གཉིས་གསུམ་ལགས་སོ། ཞིག་པོ་མི་འདུག་མ་ལབ་ཆོས་པ་མི་འདུག་མ་ལབ་མཐོ་ས་ལ་ཡོང་བ་འདི་ལུགས་རེད། བུ་མོ་ཚོ་རྒྱུགས་ལུགས་ཀྱི་ཁུགས་མིག་ལ་ཟུར་གཞན་པ་ཡ་ཁུགས་ཁུགས་ནག་སྐྱེས་སུ་ཁོ་ཚོ་མིག་ཚ་ཤ་བོད་པའི་ཕྱུ་པ་དེ་གི་སིང་ལག་ཤ་བོད་པའི་ཕོ་གསར་ཚོ་སྒོར་གཞས་འཁྲབ་དུས་ཁ་ལ་ཁོག་དཀར་པོ་དེ་ཚོ་ཨང་ས་ད་ལབ་བོད་གཞས་སི། དགོང་དག་མཚན་ལ་ཡ་ཆུ་ཝེབ་ཡ་ཞེ་ན་ཚ་འདུག་ཡ་ནས་ད་རེས་ཡ་ཏིས་ལུ་གོ་སྐྱེས་ཅོ་ཆུ་ས་ས་འགྲོ་ར་ས་མ་མ་པ་ཡོ་ཡོ་ཡ་འདི་ཡ་གོ་པྲོ་རོ་ལག་པ་སིང་བསྡད་འགྲོ་མི་འདུག་ཡ་ནི་ཀོན་ཊི་ནིའུ། Artlist.io. ལ།